དེ་སེམས་ཅན་བརྒྱ་གི་ཆེད་དུ་སེམས་ཅན་གཅིག་བློས་བཏང་བ་ཟེར་སྐད་ཆ་འདུག་ལོང་། དེའི་དྲི་བ་དེ་ལ་ཡང་ང་དེ་དྲི་བ་དེ་ལ་དོགས་པ་ཡོད། དྲི་བ་དེ་ལ་དོགས་པ་ཟ་མ་ད། ད་ང་རང་དོགས་པ་ཟ་སོང་། དེ་དོགས་པ་དེ་དོགས་པ་དངོས་གནས་ཆེ་གི་ཡིན་མིན་ཧ་གོ་མི་འདུག་སེམས་ཅན་བརྒྱ་ཡི་ཆེད་དུ་སེམས་ཅན་གཅིག་བློས་བཏང་ཟེར་ཡ་དེ་ཚིག་དེ་དེ་སྐྱོན་འདུག་བསམ་དྲན་འདུག་བྱང་ཆུབ་སེམས་དཔས་སེམས་ཅན་གཅིག་བློས་བཏང་ན་བློས་བཏང་བ་རེད་བ་ད། དེ་ནས་དཔེར་ན་དེའི་གི་དཔེ་མཚོན་འདྲ་པོ་བཞག་པ་ཡིན་ན་ང་ཚོས་དེ། དེད་དཔོན་སྙིང་རྗེ་ཅན་གྱིས་མི་ནག་མདུང་ཐུང་ཅིག་བསད་པ་ལྟ་བུ་ཟེར་བ། ད་དེ་སེམས་ཅན་བརྒྱ་ཡི་ཆེད་དུ་སེམས་ཅན་གཅིག་བློས་བཏང་དཔེ་འདྲ་པོ་བཞག་ན་དཔེ་དེ་ཞིག་བཞག་ན་འགྲིག་གི་རེད་ད། དེད་དཔོན་སྙིང་རྗེ་ཅན་གྱིས་དེ་ནི་ཚོང་པ་500་དེ་བྱང་ཆུབ་སེམས་དཔའ་གྱན་ག་རེད་འདུག་རེད་ད། བྱས་ཙང་ད་མི་ནག་མདུང་ཐུང་ཅན་དེ་གི་ཚོང་པ་500་དེ་བས། ད་ཁོ་རང་གིས་བསད་ཡག་གྲ་སྒྲིག་ཡོད་བྱེད་ཀྱི་ཡོད་རེད། ད་གལ་སྲིད་ཚོང་པ་500་དེ་མི་ནག་མདུང་ཐུང་ཅན་གྱིས་བསད་སོང་ན་ད་ཁོ་དམྱལ་བ་མཐའ་མེད་ཟེར་མ་རེད་པས། ད་གང་ལྟར་བས་ཐར་དུས་མེད་པ་ཟེར་མ་རེད། ཐར་ཡག་དཀའ་ལས་ཁག་པོ་ཞིག་བྱེད་ཀྱི་རེད། བྱས་ཙང་དེའི་རྒྱུ་མཚན་བརྟེན་ནས་ད་མི་ནག་མདུང་ཐུང་ཅན་དེ་བསད་བཞག་རེད། ད་ངའི་དྲི་བ་དེ་ག་རེ་རེད་ཟེར་ན། སྐབས་དེ་དུས་ས་ནས་དེད་དཔོན་སྙིང་རྗེ་ཅན་གྱིས་མི་ནག་མདུང་ཐུང་ཅན་དེ་བློས་བཏང་ཡོད་རེད་བློས་བཏང་ཡོད་མ་རེད་ཟེར་ཏེ་དྲི་བ། བཏང་ཡོད་མ་རེད་ལ། ཁོ་རང་ལ་བརྩེ་བ་ཡོད་ཙང་། རིན་པོ་ཆེ་མ་ད། རིན་པོ་ཆེ་ཞུ་གོ་མ་ད། ངས་དེ་གའི་མཁན་པོ་ག་རེ། མི་ནག་མདུང་ཐུང་ཅན་དེ་བློས་བཏང་ཡོད་རེད་དང་ཡོད་མ་རེད། ད་བློས་བཏང་ཟེར་དུས་ཙང་ཁོ་ག་རེ་ཆགས་ན་ཆགས་ང་ཁྱད་པར་མི་འདུག་བསམ་ཡ་རེད་ཅིག་དགོས་རེད་པ། ད་ཁོ་སྡུག་ན་ཡང་སྡུག་ཁོ་བདེ་ན་ཡང་བདེ་ང་ཁྱད་པར་མི་འདུག་བསམ་པ་འདི་འདྲ་བསམ་པ་ཅིག་དགོས་རེད་པ། ད་འདི་ན་མཐའ་རྐྱེན་ནང་ཕན་ཐོགས་པའི་དུས་བྱུང་ན་ཕན་མི་ཐོགས། གནོད་པ་ཐོགས་པའི་དུས་བྱུང་ན་གནོད་པ་མི་ཐོགས་བསམ་པ་རེད་པ། འདི་འདྲ་ཅིག་བསམ་བློ་ཅིག་སྐྱེ་དགོས་རེད། ཡིན་ན་ཡང་སྐབས་དེ་དུས་ས་ནས་དེད་དཔོན་སྙིང་རྗེ་ཅན་གྱིས་མི་ནག་མདུང་ཐུང་ཅན་ལ་ཕན་ཐོགས་པའི་བསམ་པ་ཡོད་རེད་པ། རེད་པ། ཕན་ཐོགས་པའི་བསམ་པ་ཡོད་རེད། ག་རེ་ཟེར་ན་གལ་སྲིད་ཁོ་མ་བསད་ན་ཁོ་དམྱལ་བ་མཐའ་མེད་པ་ལ་ཡ་ཅིག་འགྲོ་གི་ཡོད་པ་ཡིན་ཙང་དེའི་རྒྱུ་མཚན་གནས་སྐབས་ཁོའི་གི་སྲོག་འཕྲོག་པ་རེད། དེ་ནས་མཐར་ཐུག་ཁོ་དམྱལ་བ་ལ་འགྲོ་མ་དགོས་པ་ཅིག་ད་ཟེར་མ་རེད་པས། ད་ངན་སོང་གི་སྡུག་བསྔལ་མྱོང་མ་དགོས་པ་ཅིག་དེ་ཁོ་རང་བྱས་རེད་པ། དེ་ཡིན་དུས་ཙང་དེ་བློས་གཏོང་པ་རེད་ཟེར་ལབ་ཐུབ་ཡ་དཀའ་ལས་ཁག་པོ་འདུག་ཟེར་ད། ད་དེ་ཡིན་དུས་ཁྱོད་དེ་མེག་དེ་མེད་ན་ད་གོ་མི་འདུག་ད། དེ་ཡིན་དུས་ཙང་ད། བྱས་ཙང་སེམས་ཅན་བརྒྱ་ཡི་ཆེད་དུ་སེམས་ཅན་གཅིག་བློས་བཏང་ཟེར་ཏེ་བློས་བཏང་བཏང་བ་ཅིག་དེ་འདྲ་ཅིག་ཡོད་དམ་མེད། ང་ཐེ་ཚོམ་དེ་ཟ་ད། དེ་བློས་གཏོང་ཡོད་མ་རེད། དེ་འདྲ་བོ་ཡོད། དེ་འདྲ་བོ་ཅིག་མི་ནག་མདུང་ཐུང་། ཨོ་མི་ནག་མདུང་ཐུང་ཅན་གྱིས་དེ་བློས་བཏང་ཡོད་མ་རེད་དེ། སྤྱིར་བཏང་དེ་འདྲའི་སེམས་ཅན་བརྒྱ་ཡི་ཆེད་དུ་སེམས་ཅན་གཅིག་བློས་བཏང་མཁན་ཅིག་ཡོང་གི་རེད་བ། བློས་བཏང་ཟེར་དུས་གང་ཟེར་བ་རེད་ད། བློས་བཏང་ད་ཁོ་ཕན་ཐོགས་པའི་དུས་བྱུང་ན་ཡང་ཁོ་ཕན་ཐོགས་པའི་དུས་བྱུང་ན་ཡང་ཕན་མི་ཐོགས། དེ་ནས་ཚར་ཚར་གནོད་པ་ཟློག་པའི་དུས་བྱུང་ན་ཡང་ཚར་ཚར། དེ་བྱང་ཆུབ་སེམས་དཔའ་མ་ཡིན་པའི་ཆགས་འགྲོ་གི་མ་རེད། སེམས་ཅན་བློས་བཏང་བ་ཆགས་འགྲོ་གི་མ་རེད། ངའི་དྲི་བ་དེ་རེད། རྩ་ལྟུང་ཡོང་གི་བ་རེད་དེ་ལ། བྱས་ཙང་དེ་སེམས་ཅན་བློས་བཏང་བ་ཆགས་འགྲོ་གི་མ་རེད་པས། སེམས་ཅན་དེ་སེམས་ཅན་བློས་བཏང་བ་ཆགས་ཀྱི་རེད་ཟེར་ཡིན་ནོ། དེ་འདྲ་བའི་སེམས་ཅན་བློས་བཏང་གི་བློ་དེ་རྒྱུད་ལ་ལྡན་རེད་བ། དེ་འདྲ་བའི་གཉེན་པོ་རྒྱུད་ལ་མ་སྐྱེས་པའི་དུས་སྐབས་ཅིག་དེ་འདྲ་བྱས་ནས་སྲིད་ཀྱི་རེད་དང་སྲིད་ཀྱི་མ་རེད་ཟེར་རིན་པོ་ཆེ་ལ་བཀའ་འདྲི་ཞུ་རྒྱུ་དེ་གཙོ་བོ་རེད་བ། ད་སེམས་ཅན་བརྒྱ་ཡི་ཆེད་དུ་སེམས་ཅན་གཅིག་བློས་བཏང་བའི་བྱང་ཆུབ་སེམས་དཔའ་ཅིག་ཤེས་བྱ་ལ་ཡོད་རེད་པས་བཤགས་སྡོམ་དེ། གཉེན་པོའི་བཤགས་སྡོམ་ ད་དེ་ངའི་དྲི་བ་དེ་རེད་བ། སེམས་ཅན་བློས་བཏང་བའི་བྱང་ཆུབ་སེམས་དཔའ་ཅིག་ཤེས་བྱ་ལ་ཡོད་རེད་པས་ཟེར་ད། སེམས་ཅན་བློས་བཏང་བའི་བྱང་ཆུབ་སེམས་དཔའ་ཅིག་ཤེས་བྱ་ལ་ཡོད་རེད་པས་ཟེར་ད་དྲི་བ་དེ། སེམས་ཅན་བློས་བཏང་བའི་བྱང་ཆུབ་སེམས་དཔའ་ཅིག་ཤེས་བྱ་ལ་ཡོད། སེམས་ཅན་བློས་བཏང་བའི་བྱང་ཆུབ་སེམས་དཔའ་ད་ལྟ་དགེ་བཤེས་ལགས་མེད་གསུངས་པ་ཡིན་ན་རྩ་ལྟུང་བྱུང་བའི་བྱང་ཆུབ་སེམས་དཔའ་ཡོད་མ་རེད་པས། དེ་མིན་ཟེར། སེམས་ཅན་བློས་གཏོང་དགོས་ཀྱི་མེད། མེད་མེད། སེམས་ཅན་བློས་གཏོང་གི་རྩ་ལྟུང་བྱུང་ བྱང་ཆུབ་སེམས་དཔའ་དེ་འདྲ་ཅན་མིན་ཟེར་ཡིན་ནོ། ལ། བྱང་ཆུབ་སེམས་དཔའ་དེ་འདྲ་ཅན་མིན་ཟེར་ནས་ཞུ་རྒྱུ་ཡིན། སྡོམ་པ་ཤོར་མཁན་གྱི་གྲྭ་པ་ཡོད་མ་རེད་པས། སྡོམ་པ་ཤོར་མཁན་གྱི་གྲྭ་པ་ཡོད་མ་རེད། སེམས་ཅན་བློས་བཏང་བ་དང་དེ་ནས་ཁོ་རང་རྩ་ལྟུང་བྱུང་བ་དུས་མཉམ་བྱས་རེད་བ། དེ་ཁོ་བྱང་ཆུབ་སེམས་མ་ཡིན་པ་གྱུར་འགྲོ་ལའོ། མ་རེད་པས། ལའོ། སེམས་ཅན་བློས་བཏང་བ་དང་བྱང་ཆུབ་སེམས་མ་ཡིན་པ་ཆགས་འགྲོ་བ་མ་རེད་པས། ད་ལྟ་དེ། བྱང་ཆུབ་སེམས་དཔའ་མིན་ཟེར། སེམས་ཅན་བློས་བཏང་མཁན་གྱི་དེ་འདྲ་ཅན་ཡོད་ཟེར་ན། མ་ད། དེ་ཅིག་ཞུ་ཆོག་པ་ཅིག་ད་ལྟ་དགེ་བཤེས་ལགས་ཀྱིས་གསུང་ཡ་དང་མཁན་རིན་པོ་ཆེ་གསུང་ཡ་གཉིས་བྱས་པ་ཡིན་ན། དེ་རེད་བ། ད་སེམས་ཅན་བརྒྱ་གི་ཆེད་དུ་སེམས་ཅན་གཅིག་བློས་གཏོང་བ་ཟེར་ཡ་དེ་བརྒྱ་དང་གཅིག་ནི་བསྡུར་ཡོང་གི་ཡོད་རེད་བ། ད་ལྟོས་ས་ལྟོས་འཇོག་གི་བསྡུར་ཡོང་དུས་སྒང་ལ་བློས་གཏོང་ཟེར་ཡ་དེ། བློས་གཏོང་ཟེར་ཡ་དེ་ཐ་སྙད་དེ། བློས་བཏང་ལུགས་དེ་ག་འདྲ་ཅིག་ཡིན་དེ་ཚད་དེ་ཡག་པོ་བཞག་དགོས་འདུག་ཟེར་ཡ་དྲི་བ་དེ་རེད། ལགས་སོ། དེ་བློས་ད་དེ་ཁྱེད་བསམ་པ་ནང་བཞིན་དཔེར་ན་མཐའ་རྒྱན་ནང་བཤད་པ་ནང་བཞིན་ཕན་ཐོགས་པའི་དུས་བྱུང་ན་ཕན་མི་ཐོགས། གནོད་པ་ཐོགས་པའི་དུས་བྱུང་ན་གནོད་པ་མི་ཐོགས་བསམ་པ་དེ་འདྲའི་ཅིག་གི་སེམས་ཅིག་སྐྱེ་དགོས་རེད་ཟེར་ལབ་རེད་བ། རེད་ལ། ད་དེ་འདྲ་ཅིག་སྐྱེ་དེ་གི་བྱང་ཆུབ་སེམས་དཔའ་ཅིག་ཡོད་རེད་པས་ད། དེ་འདྲ་ཅིག་བྱང་ཆུབ་སེམས་དཔའ་ཅིག་སྐྱེས་སོང་ན་ཁོ་བྱང་ཆུབ་སེམས་དཔའ་མ་ཡིན་པ་ཆགས་འགྲོ་རེད་ད། བྱང་ཆུབ་སེམས་དཔའ་ཅིག་དེ་འདྲ་བྱས་ནས་ཡོང་སྲིད་ས་མ་རེད་ཟེར། ཡོང་ད་ཡོང་ཆོག་རེད་བ། བྱང་ཆུབ་སེམས་དཔའ་ཅིག་དེ་འདྲའི་བསམ་བློ་ད་ཡོང་ཆོག་རེད་བ། ཡིན་ན་དེ་འདྲའི་སྐྱེས་སོང་ན་ད་བྱང་ཆུབ་སེམས་དཔའ་དེ་དེ་འདྲ་སྐྱེ་མི་རུང་བ་རེད། སྐྱེ་རུང་བ་ཡིན་ད་སྐྱེ་མི་རུང་བ་ཡིན་ད་དེ་རེད། ངས་དེ་རེད། མ་ད། ངས་ལ་རྩོད་པ་མ་བྱས། སྨན་སེང་ལ་མཐུན་རྐྱེན་ལ་འདས་ན་སྨན་སེང་ག་ཚོད་རེད། རིན་པོ་ཆེ་ལྷོད་ལྷོད་ཡིན་ད། དེ་ངས་དེ་སྐྱེ་རུང་བ་རེད་དང་སྐྱེ་མི་རུང་བ་རེད་ཟེར་ངས་དྲི་བ་དེ་དེ་ད། ང་ཡིན། འོ། དྲི་བ་དེ། དེ་དཔེར་ན་བྱང་ཆུབ་སེམས་དཔའ་གཅིག་གིས་རེད་བ། སེམས་ཅན་གཅིག་ལ་ཕན་ཐོགས་པའི་དུས་བྱུང་ན་ཡང་ཕན་མི་ཐོགས། གནོད་པ་ཐོགས་པའི་དུས་བྱུང་ན་ཡང་གནོད་པ་མི་ཐོགས་བསམ་པའི་གི་སེམས་དེ་སྐྱེ་རུང་བ་རེད་དང་སྐྱེ་མི་རུང་བ་རེད། སྐྱེ་རུང་གི་རེད། སྐྱེ་རུང་གི་རེད། སྐྱེ་མཁན་ཅིག་དེ་འདྲ་ཅིག་མིན་ཟེར་ལ། ཨའོ། སྐྱེ་མི་རུང་བ་ད་དེ་རྩ་ལྟུང་ཡིན་པའི་ཕྱིར་ཟེར་ན། རྩ་ལྟུང་བྱུང་མཁན་ཡོད་རེད་བ། སེམས་ཅན་བློས་གཏོང་བ་ཡིན་པའི་ཕྱིར། སེམས་ཅན། སེམས་ཅན་བློས་བཏང་བ་རེད་བ། ད་ངས་ཕྱིར་དང་ཐལ་སྐད་ཆ་མ་བཤད་ཅིག་སེམས་ཅན་བློས་གཏོང་བ་རེད་བ་ད་དེ། སེམས་ཅན་བློས་བཏང་བ་ཡིན་ཙང་། སེམས་ཅན་བློས་བཏང་བ་ཡིན་ད་དེ། ད་དེ་བྱང་ཆུབ་སེམས་དཔའ་ལ་སྐྱེ་རུང་གི་མ་རེད་བ། བྱང་ཆུབ་སེམས་དཔའ་སྐྱེ་མི་རུང་ཟེར་ལ། དེ་སྨོན་སེམས་བཏང་འགྲོ་གི་རེད་བ། ཨ་ལ། སྨོན་སེམས་གཏོང་འགྲོ་གི་རེད། སྨོན་སེམས། ག་རེ་ཟེར་ན་ཐ་སྐད་ནང་ག་རེ་གསུངས། སེམས་ཅན་ཐམས་ཅད་བློས་བཏང་བ། ཉན་རང་གཉིས་མེད་པར་ཁྲ་དང་སྤྱང་ཀི་ལ་ཡང་མེད། ཨོ་སེམས་ཅན་ཐམས་ཅད་བློས་བཏང་བ་དེ་འདྲ་མེད། སེམས་ཅན་བློས་བཏང་བ་ཟེར་ག་རེ་ཟེར། སེམས་ཅན་རེ་རེ་གཉིས་རེ་བློས་བཏང་བ་དེ་གི་སེམས་ཅན་བློས་གཏོང་བ་ཡིན་གསུངས། དེ་ཡིན། ད་དེ་རིང་ཡིན་དུས་སེམས་ཅན་བློས་བཏང་བ། སེམས་ཅན་བློས་བཏང་སོང་ན་སྨོན་སེམས་བཏང་འགྲོ་གི་རེད། སྨོན་སེམས་སྤང་བའི་ངེས་པ་མེད་ཟེར། གཉེན་པོའི། སྨོན་སེམས་བཏང་བའི་ངེས་པ་མེད། ཨོ། ཝའོ། གཉེན་པོའི་བཤགས་སྡོམ་མ་བྱས་པ་ཡིན་ན་ལ་ཡིན་ནོ། གཉེན་པོའི་མ། གཉེན་པོའི་བཤགས་སྡོམ་བྱས་མ་བྱས་ལྟ་གི་ཡོད་མ་རེད། བྱས་ཙང་། ག་རེ་ཟེར་ན་ཁོ་གཞན་དག་ལ། ཐུན་ཚོད་ལས་འདས་ན་སོང་ཐུན་ཚོད་འདས་དགོས་མ་རེད། ཐུན་ཚོད་ལས་འདས་ན་སོང་། སྨོན་སེམས་བཏང་སོང་ཐུན་ཚོད་འདས་དགོས་ཡིན་ནོ། དེ་ཐུན་ཚོད་ལས་འདས་ན་ཟེར་ང་ཚོ་དོགས་པ་དེ་བྱུང་ཡོད་རེད། ཐུན་ཚོད་ཡོད་རེད། ཐུན་ཚོད་ལས་འདས་ན། དངོས་གནས། ཡོད་རེད། གཉེན་པོས་མ་བསླབ་ཐུན་ཚོད་ལས་འདས་ན་བྱང་སེམས་འཆོར་བ་ཡིན་གསུངས་ཤག་རེད། སྨོན་སེམས་ཀྱི་དེ་ལ། གཉེན་པོས་མ་བསླབ་ཐུན་ཚོད་ལས་འདས་ན་སྨོན་སེམས་འཆོར་བ་ཡིན་གསུངས་ཤག་རེད་ལ། དེ་ཡིན་དུས་ཙང་ནས་ང་ཚོ་དོགས་པ་འདྲ་བོ་གཙོ་བོ་དེ་ནས་ཟ་གི་ཡོད་རེད་ལ། དེ་ནས་ཐུན་ཚོད་མི་དགོས་ཀྱི་ལམ་སང་གཏོང་འགྲོ་ཡས་ཅིག་ཡོད་མ་རེད་པས། བྱང་སེམས་འཆོར་སོང་ལོག་ལྟ་སྐྱེས་སོང་ག་རེ་བྱེད། ཐུན་ཚོད་ནང་ཁོངས་སུ་གཉེན་པོས་མ་བསླབ་ན་བྱང་སེམས་འཆོར་སོང་འདུག་བ། དཔེར་ན་ལོག་ལྟ་སྐྱེ་བའི་སྐབས་དགེ་རྩ་ཆད་འགྲོ་གི་རེད་པ། རེད། ལ་རེད། ད་དེར་ཡང་ཐུན་ཚོད་སྒུག་དགོས་རེད། དེ་དྭགས་པོ་ཐར་རྒྱན་གྱི་དགོངས་པ་ནང་བཞིན་བྱས་ན་སྒུག་གི་འདུག་ཡིན་ན་ཡང་ད་གིན་གོང་ད་ནམ་རྒྱུན་བྱས་ན་ཞེ་དྲག་སྒུག་འོ་མ་ད། དེ་གོང་ལ་དོགས་གཅོད་དེ་བྱུང་ཚར་སོང་། ད་ལྟ་མཁན་རིན་པོ་ཆེ་ལ་ངས་འདི་ཅིག་ཞུ་ཆོག་ཅིག་ད་གིན་གོང་འདི་ལ་སེམས་ཅན་100གི་ཆེད་དུ་སེམས་ཅན་གཅིག་བློས་གཏོང་བ་ཟེར་དེ། ག་ས། 101ནི་བསྡུར་བྱས་ནས་གཏོང་མ་གཏོང་གི་ཐ་སྙད་ཅིག་ཡོང་ཆོག་གི་ཡོད་ས་རེད། གང་ཡིན་ཟེར་ན་སྤྱོད་འཇུག་གི་ནང་ལོགས་ལ་བྱང་ཆུབ་སེམས་དཔའི་བསླབ་བྱ་གསུངས་ཡོང་དུས་ག་ལ་བྱང་ཆུབ་སེམས་དཔའ་གཅིག་རེད་ད། རྟེན་བྱང་ཆུབ་སེམས་དཔའི་དབང་དུ་བྱས་ནས་ཆུང་ངུའི་ཕྱིར་དུ་ཕྱིས་མི་གཏོང་གསུངས་བཞག་འདུག་ལྟོས་ལྟོས་གོ། ཆུང་ངུའི་ཕྱིར་དུ་ཕྱིས་མི་གཏོང་ཟེར་གྱི་ཚིག་དེ་གི་ཨ་ནི་དྲངས་ཡོང་དུས་གང་ལ། ཆུང་ངུའི་ཆེད་དུ་ཆེན་པོ་བཏང་རྒྱུ་ཡོད་མ་རེད་མ་གཏོགས་ཆེན་པོའི་ཆེད་དུ་ཆུང་ངུ་བཏང་དགོས་ཡ་དེ་བྱང་ཆུབ་སེམས་དཔའི་བསླབ་བྱ་རེད་དེ་གསུངས་འདུག་དེ་ཡིན་ཙང་། ཆེན་པོའི་ཆེད་དུ་ཆུང་ངུ་གཏོང་ཟེར་དེ་རོ། དེ་དང་100གི་ཆེད་དུ་གཅིག་གཏོང་ཟེར་གོ་ནི་གཅིག་པ་ཆགས་ཀྱི་འདུག་ཡིན་ན་100གི་ཆེད་དུ་གཅིག་གཏོང་བ་དེ་གཅིག་གཏོང་བ་རེད་ཟེར་ན་མ་རེད། གཅིག་དེ་ལ་བརྩེ་བ་ཡོད་ཙང་མི་500གི་ཆེད་དུ་མི་གཅིག་དེ་བྱས་ཏེ་མི་500གསོད་པའི་སྡིག་པ་ལ་བྱས། ད་དུང་ཟབ་རྒྱས་མཐའ་ཡས་སྙིང་པོ་ནང་ལ་དེ་གསུངས་བཞིན་འདུག་ད་ལྟ་སེམས་ཅན་གང་ཡང་རུང་བ་ཞིག་ལ་གཡོ་ཟོལ་ཞིག་བྱས་ན་ཚོར་མ་ཚོར་དགའ་མ་དགའ་ཕན་གནོད་ཅི་གྱུར་ཀྱང་ནག་པོའི་ཆོས་བཞི་པ་དེ་འདི་བཞི་ཀ་ལ་ཐུན་ཚོད་ཀྱི་ནང་ཁོངས་སུ་བཤགས་སྡོམ་གྱིས་མ་བསླབ་ན་འཆོར་བའོ་གསུངས་བཞིན་འདུག་དེ་བཤགས་སྡོམ་གྱིས་མ་བསླབ་པ་ཐུན་ཚོད་ཀྱི་ནང་ཁོངས་ལ་དེ་ནས་མ། དེ་རེད། དེ་རེད། དེ་འདྲས་ཀྱི་དུས་སྐབས་ཅིག་ཡོད་སྲིད་ས་རེད་འདྲ་ཟེར། མ་རེད་ད་དེ། ད་དེ་ལ་དཔེར་ན་ནམ་རྒྱུན་རེད་བ། ནམ་རྒྱུན་སྤྱི་བཏང་བཤད་སྟངས་བྱས་ན་ཀུན། ག་རེ་ཟེར་སེམས་ཅན་བློས་བཏང་བ་ཟེར་མ་རེད། སེམས་ཅན་བློས་སྤོང་ལ་སྦྱར་ན་འགྲིག་སེམས་ཅན་བློས་བཏང་བ་དང་དགེ་རྩ་ཆད་པ་དེ་ཚོ་ཐུན་ཚོད་དགོས་ཀྱི་ཡོད་དམ་མེད་ན། ལྷག་པར་དུ་དཔེར་ན་ལོག་ལྟ་སྐྱེས་སོང་ཐུན་ཚོད་དགོས་ཀྱི་རེད་དམ་མ་རེད་ཟེར་ང་དེ་དོགས་པ་ཡོད། ལགས་སོ། ནག་པོའི་ཆོས་བཞི་དེ་སེམས་ཅན་བློས་གཏོང་བ་རེད་ཟེར་བ་མ་རེད། ཐུན་ཚོད་ཀྱི་རྩིས་དེ་ལོངས་ཀྱི་ཨ་ཡིན་ན། ངས་ཞེ་ཅང་དེ་རོ། ནག་པོའི་ཆོས་བཞི་དེ་སེམས་ཅན་བློས་གཏོང་བ་མ་རེད། དེ་མ་རེད། དེ་རེད་ཟེར་ངོས་མེད་པ། ད་དྲི་བ་གཞན་དག་ཡིན་ན་མི་གཞན་དག་དྲི་བ་ཡིན་ན་དྲི་བ་ལན་ན། དྲི་བ་ཡིན། དྲི་བ་ཡིན་ན། ད་འོ་མུ་མཐུད་ཡིན་ད། རིན་པོ་ཆེ་ལགས་དེ་ནི་ངས་དེ་ནི་དྲི་བ། མཁན་པོ་ཐུབ་བསྟན་ཀམ་ད་དེ་ད་ཁྱོད་རང་ཡན་ཆད་དེ་རྗེས་མཁན་པོ་ཡིན་ད། ལགས་སོ། ད་ལྟ་རིན་པོ་ཆེ་གིས་སྡོམ་པ་དང་སེམས་བསྐྱེད་འགལ་རེད་གསུངས་སོང་ཨ། སྡོམ་པ་དང་སེམས་བསྐྱེད། སེམས་བསྐྱེད་གཉིས་འགལ་རེད་གསུངས་སོང་། ད་ལྟ་ཀུན་མཁྱེན་བུ་སྟོན་གྱིས་གསུངས་དོན་བྱས་པ་ཡིན་ན་སྡོམ་པ་ཟེར་ཡ་དེ་ཕལ་ཆེར་ལྡན་མིན་འདུ་བྱེད་འདྲ་པོ་ཅིག་ལས་བསམ་མནོ་གཏོང་བ་བྱེད། སེམས་བསྐྱེད་ལས་ཤེས་པ་ཡིན་གྱི་རེད། སྡོམ་པ་ཤེས་པ་ཆ་མ་རེད། སྡོམ་པ་ཡིན་ན་ཤེས་པ་ཡིན་གྱི་ཆ་མ་རེད། བུ་སྟོན་རིན་པོ་ཆེ་དེ་འདྲ་ཅིག་ཤེས་འདྲ་ལོན་གྱི་ཉི་མ་གསུངས་ཡོད་རེད། ད་རིན་པོ་ཆེ་གིས་ད་ལྟ་གསུངས་དོན་ནང་བཞིན་བྱས་པ་ཡིན་ན་སྡོམ་པ་དེ་སེམས་སེམས་འདྲ་པོ་དེ་འདྲའི་སེམས་སེམས་བྱུང་གང་རུང་ཅིག་ལ་ངོས་འཛིན་གྱི་ཡོད་དང་ལྡན་མིན་འདུ་བྱེད་ངོ་བོར་གྱུར་པ་ཅིག་ལ་ངོས་འཛིན་གྱི་ཡོད། དྲི་བ་གཅིག་བྱས། དྲི་བ་གཉིས་པ་དེ་ད་ལྟ་ཐར་རྒྱན་ནང་བྱང་ཆུབ་སེམས་གཏོང་བྱེད་ཀྱི་རྒྱུ་གསུངས་ཡོད་རྒྱུ་དེ་ནི་བྱང་ཆུབ་སེམས་གཏོང་བྱེད་ཀྱི་རྒྱུ་དེའི་དང་གྲངས་ངེས་རེད་དང་མ་རེད། ག་དེ། ཐར་རྒྱན་ནང་ལོགས་ལ་བྱང་ཆུབ་སེམས་གཏོང་གཏོང་བྱེད་ཀྱི་རྒྱུ་ག་རེ་ཟེར་ན་ནག་པོའི་ཆོས་བཞི་དང་། དེ་ནས་སེམས་ཅན་བློས་གཏོང་བ་ལ་སོགས་པ་འགའ་ཤས་གསུངས་འདུག་ལ། ལགས་རེད་ལགས་རེད། དེའི་ནང་དུ་གྲངས་ངེས་རེད་དང་མ་རེད། སྨོན་སེམས་གཏོང་བྱེད་རེད་བ། རིན་པོ་ཆེ་རིན་པོ་ཆེ། སྨོན་པ་སེམས་བསྐྱེད་གཏོང་བྱེད་རེད་བ། དེའི་ནང་ལོགས་དྲི་བ་དེ་གྲངས། མཁྱེན་སོང་། གྲངས་ངེས་ཀྱི་རེད་དམ་མ་རེད། སྨོན་སེམས་གཏོང་བྱེད་རྒྱུ་ཁ་ཤས་བཤད་འདུག་བ། ལགས་འོང་གསུངས་ཡོད་རེད། དེ་ལ་གྲངས་ངེས་ཀྱི་རེད་དམ་མ་རེད། དེ་ལས་གཞན་དུ་གྱུར་པའི་སྨོན་སེམས་གཏོང་བྱེད་རྒྱུ་ཡོད་རེད་དམ་ཡོད་མ་རེད། ལགས་སོ་ལགས་སོ། ད་དྲི་བ་དང་པོ་དེ། སྡོམ་པའི་ངོ་བོ་དེ་སེམས་བྱུང་ལ་བཞག་པ་དེ་བུ་སྟོན་རིན་པོ་ཆེས་གསུངས་པ་ནང་བཞིན། ད་ལྟ་མཁས་གྲུབ་རིན་པོ་ཆེས་སྡོམ་གསུམ་གྱི་བསླབ་བྱ་ནང་ལོགས་ད་རང་གསུངས་ཡོད་ས་ཡོད། སྡོམ་པའི་ངོ་བོ་དེ་སེམས་ཤེས་པ་ལ་བཞག་ཡ་ཅིག་ད་སྡོམ་པའི་ངོ་བོ་དེ་གཟུགས་ཅན་ལ་བཞག་གི་རེད་བཞག་གི་མ་རེད་ཟེར་དེ་ལ། རྗེ་རིན་པོ་ཆེའི་དགོངས་པ་རབ་གསལ་གྱི་སེམས་བསྐྱེད་གསུམ་པའི་ཁ་ཐུག་དེ་ལ་ཐལ་འགྱུར་བ་དང་བྱེ་བྲག་སྨྲ་བ་ནི་སྡོམ་པའི་ངོ་བོ་གཟུགས་ཅན་ལ་བཞག་གི་རེད་གསུངས་ཡ་ཅིག་བྱས་རོ། ད་འདོད་ཚུལ་མང་པོ་རེད་ཤག་ད་གང་ལྟར་སྡོམ་པ་ཟེར་ཡ་དེ་ཤེས་པ་ལ་བཞག་པ་ཡིན་ན་ཡང་སེམས་བྱུང་སེམས་པ་ཅིག་ལ་བཞག་དགོས་ཀྱི་འདུག་སེམས་བསྐྱེད་ཟེར་ཡ་དེ་གཙོ་སེམས་ལ་བཞག་དགོས་ཀྱི་འདུག་འཕགས་པ་ད་ལྟ་དེ་འཕགས་སེང་གཉིས་ཀྱི་དགོངས་པ་བྱས་བྱས་ནས་སེམས་ནི་རྣམ་པར་ཤེས་པ་དེ་རྣམ་པར་རིག་པའོ་གསུངས་ཡ་དེ་བྱས། དེ་ཡིན་ཙང་ངས་འགལ་བ་རེད་ཟེར་གྱི་རྒྱུ་མཚན་དེ་ཡིན། ད་འཕགས་སེང་གི་ལུང་ལ་བརྟེན་བྱས་ནས་དེ་བྱས། ད་དྲི་བ་དང་པོ་དེ་ད་རོ་བ། རོ། ད་དྲི་བ་གཉིས་པ་དེ་ད་ལྟ་སྨོན་སེམས་གཏོང་བྱེད་ཀྱི་རྒྱུ་དེ་ལ་ད་ལྟ་དྭགས་པོ་ཐར་རྒྱན་ནས་གསུང་ཡ་དེ་བྱས་པ་ཡིན་ན། ནག་པོའི་ཆོས་བཞི་ལ་སྤྱོད་བྱས་ནས་ཐུན་ཚོད་ལ་འདོད་པ་བཞི་བྱས། སེམས་ཅན་བློས་གཏོང་བ་བྱས། མི་མཐུན་པའི་སེམས་བསྐྱེད་པ་བྱས། འོ་དེ་དྲུག་དེ་ཆགས་ཀྱི་འདུག་ད་དྲུག་དེ། དངོས་སུ་བགྲངས་པ་དེ་རེད་ད། དངོས་སུ་བགྲངས་པ་དེ་དྲུག་ལ་ངེས་པ་རེད་ད། ད་ངས་ཤེས་བྱ་ག་རེ་ཟེར་ན། ནག་པོའི་ཆོས་བཞི་དེ་ཞུ་བ་གུ་རུ་ཞུ་ནས་ཐུན་ཚོད་ལས་ཨ་ནི་འདས་སོང་ན། སྨོན་སེམས་ཆོག་རེད་ཟེར་མ་གཏོགས། སེམས་ཅན་བློས་གཏོང་ནས་ཐུན་ཚོད་ལས་འདས་ཟེར་ལ་ཡོད་ཀྱི་མ་རེད། ལགས་སོ་ལགས་སོ། ད་ལྟ་ཐར་རྒྱན་ ཡོད་རེད་ཟེར། ཚང་མ་གཅིག་པ་རེད། སེམས་ཅན་བློས་གཏོང་མ་རེད་ད། ཡོད་སྲིད་ད་དེ་ན། སེམས་ཅན་བློས་གཏོང་ད་ག་རང་ཆོག་རེད། ལོག་ལྟ་བཤད་ད་ག་རང་ཆོག་རེད། བྱས་ཙང་མཁས་གྲུབ། དེ་མཁས་གྲུབ་ཀྱི་ལྟ་སྟངས་དེ་དོགས་པ་དེ་དྲི་བ་ཡིན་ན། དོགས་པ་དེ་འདི་རེད་ལགས། ད་ལྟ་ཐར་རྒྱན་ནང་ལོགས་དེ་སེམས་བསྐྱེད་གཏོང་བྱེད་ཀྱི་རྒྱུ་དྲུག་མ་གཏོགས་གསུངས་མི་འདུག་སེམས་བསྐྱེད། སེམས་བསྐྱེད། སྨོན་སེམས། སྨོན་སེམས་སོ། སྨོན་སེམས་གཏོང་བྱེད་ཀྱི་རྒྱུ་དྲུག་མ་གཏོགས་གསུངས་མི་འདུག་རྒྱུ་དེ་དྲུག་ནང་ལ་གྲངས་ངེས་ཀྱི་རེད་དམ་མ་རེད། ཡང་ན་དེ་མ་ཡིན་པ་ཡོད་རེད་དམ་མ་རེད། མེད་ན་ཨ་ནི་ཆོས་སྤོང་བའི་ལས། ཆོས་སྤོང་བའི་ལས་ཀྱི་གཏོང་གི་རེད། ཡོད། ད་གིན་གོང་དུ་ཞུས་ཡིན་པ། དྲུག་མ་ཡིན་པ་ད་ལོག་པར་ལྟ་བ་ཡོད་རེད། ལོག་པར་ལྟ་བ། ལོག་ལྟ། ལོག་པར་ལྟ་བའི་རྩ་བ་གཅོད་ཟེར་ཡ་སྒང་ནས་མ་ང་ཚོ་བཀའ་མོལ་ཞུ་དུས་སྒང་ལ་སླེབས་ཡོད་རེད་དེ། ལོག་ལྟ་སྐྱེ་འོང་དུས་སྒང་ལ་ཨ་ནི་ཐར་པ་ཆ་མཐུན་དགེ་རྩ་ད་ལྟ་སྐྱོང་གི་རེད་ཟེར་ལོག་ལྟ་དེ་བྱས། ད་ཆོས་སྤོང་བའི་ལས་བསགས་པ་ཡིན་ན་བྱང་ཆུབ་སེམས་གཏོང་གི་རེད་ཟེར་དེ་མཐོང་མ་སོང་། ཆོས་སྤོང་གི་ལས་བསགས་པ་ཡིན་ན་བྱང་ཆུབ་སེམས་གཏོང་གི་ཡ་ཡོད་མི་ཡོད་རེད་དེ། གསུམ་པ་ལ་ལོག་ལྟ་སྐྱེ་འགྲོ་ཉེན་ཡིན་པ། བྱང་ཆུབ་སེམས་རྒྱུད་ལ་སྐྱེས་ཟིན་ནས་བཟུང་སྟེ། ལོག་ལྟ་སྐྱེས་ཟིན་ཉིན་སྐྱེ་ཉེན་ཡིན་པ་ཅིག་སྲིད་ཀྱི་རེད། ཡོད་རེད་ཡོད་རེད། ཅེ་བྱང་ཆུབ་སེམས་དཔའ་དེ་ཕར་བཞག་སྦྱོར་ལམ་དྲོད། སྦྱོར་ལམ་དྲོད་གཏི་མུག་རེད། དེ་མན་ཆད་ལ་ལོག་པར་ལྟ་བ་སྐྱེ་ཡ་ཡོད་ཟེར་ལབ་པ་རེད། གསུངས་པ་ཡིན་ན་ཡང་དཔེར་ན། སེམས་མ་ཐོབ་པའི་རྩ་མི་ཆད། ཉམས་ན་ཡང་ལམ་ཉམས་དགོས་མ་རེད་པ། ཐེག་དམན་ལམ། ད་ཁྱབ་མ་ཁྱབ་ཟེར་དེ་ཟེར་ཡོད་མ་རེད། ད་ལོག་ལྟ་སྐྱེ་ཡ་ཡོད་རེད་པས་ཟེར་དེ་གང་ཟག་བྱེ་བྲག་པ་གཅིག་ལ་ཡོད་ན་ཡང་འགྲིག་གི་རེད་བ། ད་ཁོ་བྱང་ཆུབ་སེམས་ཉམས་པ་ཡིན་ན་ངེས་པར་དུ་ལམ་ཉམས་དགོས་ཀྱི་རེད་པས། ངེས་འབྱུང་མེད་པ་ཆགས་དགོས་ཀྱི་རེད་ཟེར་དེ་དགོས་ཀྱི་ཡོད་མ་རེད། ཉན་རང་ཡིད་བྱེད་བྱས་བྱས་ནས་ཉན་ཐོས་ཀྱི་ལམ་ལ་མར་ཞུགས་འགྲོ་མཁན་ཡོད་རེད། དེ་མེད། དེ་མེད་ཡིན་དུས། ག་རེ་ཟེར་ན་དེ་རེད་བ། ལོག་ལྟའི་ད་བྱང་ཆུབ་སེམས་དཔའི་རྒྱུད་ལ་སྐྱེ་བ་ཡ་སྐྱེ་ཡོད་ཀྱི་མེད་རེད་བ། ལམ་ད་ཆོས་ནི་མེད་པ་ཆ་གཉིས་སྐྱེ་གི་སོང་བས་བྱང་ཆུབ་སེམས་དཔའ་དེ་ཆོས་ནི་མེད་རེད་བ། ད་བྱང་ཆུབ་སེམས། ཨོ་ད་དེ་དྲི་བ་ལན་དྲི་བ་མུ་མཐུད། དྲི་བ་དེ། མཁན་པོ་དེ་ཤོག་མཁན་པོ་དེ་ཤོག་དྲི་བ། དྲི་བ་ཅིག་དེ། ཨོ་དེ་དེ། རིན་པོ་ཆེ་ང་དྲི་བ་ཞིག་འདུག་ད་ལྟ་རིན་པོ་ཆེ་ཁ་ས་སྨོན་པ་སེམས་བསྐྱེད་དང་ཨ་ནི་འཇུག་པ་སེམས་བསྐྱེད་ཀྱི་ཁྱད་པར་དུ་བཞག་ཡོང་དུས་ག་ལ་ཨ་ནི་བསམ་པ་དང་སྦྱོར་བ་འདྲ་བོ་བཞག་གནང་རེད་བ་ལ། ཨ་ནི་དེ་འདྲ་ཡིན་ཙང་ད་འཇུག་པའི་སྡོམ་པ་མ་ཐོབ་པའི་སྔོན་རོལ་དུ་ཨ་ནི་སྨོན་སེམས་རྐྱང་པ་འདོན་འདོད་པའི་ད་དེ་འདྲ་བྱང་ཆུབ་སེམས་དཔའ་འདྲ་བོ་ཞིག་ཡོད་ཟེར་བ། ག་རེ་ཟེར་དགོས་རེད། སྨོན་སེམས་རྐྱང་པ་འདོན་འདོད་པའི་ཨ་ནི་བྱང་ཆུབ་སེམས་དཔའ་དེ་ཡིས་ཨ་ནི་ཅིག་སྦྱིན་པ་སྦྱིན་པ་དང་དེ་ག་ནང་བཞིན་ད་སྐྱོ་བོ་དེ་ཚོ་ལ་སྦྱིན་པ་བྱིན་ལ་སོགས་པ་དེ་འདྲ་ཡོང་གི་རེད་བ། འདི་ཡང་ཨ་ནི་དེ་འདྲའི་སྨོན་སེམས་རྐྱང་པ་འདོན་འདོད་པའི་ཨ་ནི་བྱང་ཆུབ་སེམས་དཔའ་དེ་ཉིད་ཀྱིས་ད་སྦྱིན་པ་སྦྱིན་པ་ལ་སོགས་པ་དེ་འདྲ་ཡོད་ཟེར་གི་རེད་བ། ཡོད་རེད་ཡོད་རེད། འོ་དེ་དེ་འདྲ་ཡོད་དུས་ག་ལ་དེ་འདྲའི་གི་སྦྱིན་པ་སྦྱིན་པའི་གནས་སྐབས་སུ་ལ། འདི་ག་རེ་ཟེར་སྨོན་སེམས་དེ་ཨ་ནི་འཇུག་སེམས་ཆགས་འགྲོ་གི་རེད་ལ་ཨ་ནི་དྲི་བ་ཞིག་ཡོད་འདུག་ད་ཆགས་ཀྱི་མ་རེད་ཟེར་ཡ་ང་ད། དེ་ཨ་ནི་ག་རེ་ཟེར་ཁོ་གནས་སྐབས་སྦྱོར་བ་ཡི་ཟིན་ཡོད་རེད་ཟེར། ད་སྦྱོར་བ་སྦྱིན་པ་ལ་སོགས་པ་སྦྱིན་ཡོད་རེད་ཟེར། ད་སྨོན་སེམས་གཉིས་པོ་དེ་བསམ་སྦྱོར་གཉིས་ཀྱི་སྒོ་ནས་བཞག་གི་རེད་ཟེར་ལབ་པ་མ་གཏོགས་པས་ཨ་ནི་བྱང་ཆུབ་མཆོག་ཏུ་སེམས་བསྐྱེད་ནས་སྦྱིན་པའི་ཉམས་ལེན་ལ་ཞུགས་པའི་སྐབས་དང་ཚུལ་ཁྲིམས་ཀྱི་ཉམས་ལེན་ལ་ཞུགས་པའི་སྐབས་མཐའ་དག་དེ་མཐའ་དག་སྐབས་ཀྱི་བྱང་ཆུབ་ཀྱི་སེམས་དེ་འཇུག་སེམས་ཡིན་པས་ཁྱབ་ཟེར་བ་མ་རེད་ད། ཁོ་གཉིས་ཀྱི་ཁྱད་པར་དེ་ག་རེ་ཐོག་ནས་ཡོང་གི་རེད་ཟེར་ན་བསམ་སྦྱོར་གཉིས་ཀྱི་སྒོ་ནས་ཡོང་གི་འདུག་ད་གལ་སྲིད་ཡང་ཁྱད་པར་ཡོད་མཁན་གྱི་མཚན་ཉིད་ཅིག་བཞག་ཟེར་ལབ་པ་ཡིན་ན་ཁོ་ཁ་གསལ་འགྲོ་གི་རེད། ཁ་གསལ་བཏང་དགོས་ཀྱི་རེད། ཁྱད་པར་གཙོ་བོ་དེ་བསམ་པ་དང་སྦྱོར་བ་གཉིས་ཀྱི་སྒོ་ནས་ཡོང་གི་འདུག་